བོད་མིའི་འདུས་སྡོད་ས་གནས་གང་སར་བོད་མིའི་རང་དབང་སྒེར་ལངས་ཐེངས་63པ་སྲུང་བརྩི་ཞུས་ནས། རྒྱ་དམར་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དེའི་ཁྲོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་70ལྷག་ནས། དེ་རིང་སྔ་ཐོག་ཕྱག་ཚོད་11དང་ཕྱེད་ཀ་ཙམ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་དུ་རྒོལ་མཆོང་གི་ལས་འགུལ་སྤེལ་གནང་སོང་། China life! Tibet die! China life! Tibet die! རྒྱ་དམར་གཞུང་གིས་བོད་ས་བཙན་བཟུང་བྱས་ནས་བོད་ཀྱི་དགོན་སྡེ་སྟོང་ཕྲག་མང་པོ་གཏོར་བཤིག་དང་། སྐྱ་སེར་ཁྲི་ཕྲག་མང་པོ་དམར་བསད་བཏང་ནས་བོད་ལ་སྡུག་བསྔལ་བྱུང་བའི་ཉིན་མོ་དྲན་གསོ་ཞུ་རྒྱུའི་དེ་རིང་གི་ཉིན་མོ་འདིར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་བ་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་དུ་ལུས་ལ་གྱོན་ཆས་ནག་པོ་སྤྲས་ཅིང་། ལག་ཏུ་བོད་ཀྱི་རྒྱལ་དར་འཕྱར་ཞིང་། བོད་རང་བཙན་གཙང་མ་ཡིན། བོད་ལ་རང་དབང་དགོས། བོད་མི་དམར་གསོད་གཏོང་མཚམས་བཞག་དགོས་པ་སོགས་ཚོར་ཤུགས་དྲག་པོས་སྐད་འབོད་གནང་སོང་། དེ་རིང་གི་ཉིན་མོ་འདིའི་ཐོག་ནས་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ཐོག་ནས། རྒྱ་དམར་སྲིད་གཞུང་གིས་བོད་ནང་དུ་དྲག་པོའི་བཙན་འཛུལ་དང་དམ་དྲག་གི་སྲིད་བྱུས་ལ་མཐའ་གཅིག་ཏུ་ངོ་རྒོལ་དང་། ད་བར་བོད་ཕྱི་ནང་གཉིས་ནས་བོད་མི་རང་ལུས་མེར་སྲེག་གནང་མཁན་བོད་མི་167ཙམ་གྱི་མངོན་འདོད་སྒྲུབ་དགོས་པའི་དགོས་འདུན་བཏོན་གནང་འདུག་པ་མ་ཟད། ལྷག་པར་དུ་ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་བར་དུ་རྒྱ་དམར་གཞུང་ལ་ངོ་རྒོལ་སྐྱོན་བརྗོད་དང་། བོད་དོན་དྲིལ་བསྒྲགས་ཤུགས་ཆེ་རུ་གཏང་རྒྱུ་ཡིན་པ་གསུངས་གནང་འདུག། དེའི་སྐོར་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཀྱིས་གསུངས་དོན། ང་ཚོ་དགོས་འདུན་གཙོ་བོ་དེ་རྒྱ་ནག་གཞུང་ནས་ད་ལྟ་བོད་ནང་ལ་ཡ་དམ་དྲག་སྲིད་ཇུས་ཀྱི་རྦད་དེ་ལག་བསྟར་སྔར་ལས་ཇེ་སྡུག་གི་ཇེ་ཞན་དེ་ཅིག་བཏང་བསྡད་པ་དེ་ལ་ཡང་མྱུར་དུ་མཚམས་འཇོག་བྱེད་དགོས་ཡོད། མྱུར་དུ་མཚམས་བཞག་དགོས་ཡོད། དེ་ནང་བཞིན་ཆབ་སྲིད་བཙོན་པ། པཎ་ཆེན་སྐུ་ཕྲེང་11པ་གཙོས་པའི་གི་ཆབ་སྲིད་བཙོན་པ་འཛིན་བཟུང་བྱེད་ཕྱོགས་ཆ་ཚང་ཅིག་མྱུར་ནས་མྱུར་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་བྱེད་དགོས་ཡོད། དེ་རེད། དེ་ནང་བཞིན་གྱི་དམིགས་བསལ་བོད་ནང་ལ་ཡ་ད་ལྟ་བར་དུ་ལ་ཡ་བོད་ནང་ནས། དཔའ་བོ་དཔའ་མོ་158ཙམ་གྱིས་ཡ་སྐུ་ལུས་མེར་སྲེག་བཏང་བྱས་དེ་འདྲ་བྱས་པ་ཚང་མ་གི་དགོས་འདུན་ལ་ཡ་བརྩི་འཇོག་བྱེད་དགོས་ཡོད། ལྡི་ལི་ས་གནས་ཉེན་རྟོག་པས་རྒྱ་ནག་གཞུང་ཚབ་ཏུ་བསྐྱོད་སའི་གཞུང་ལམ་གྱི་འགག་སྒོ་གཉིས་ཀར་དམ་དྲག་ཆེན་པོས་བཀག་འགོག་བྱས་ཡོད་ནའང་། ལས་འགུལ་བ་མང་ཆེ་བ་གཞུང་ཚབ་ཀྱི་རྒྱལ་སྒོའི་ཉེ་འཁྲིས་སུ་འབྱོར་ཐུབ་པ་བྱས་ནས་ཚོར་ཤུགས་ཆེན་པོས་སྐད་འབོད་གནང་སོང་བ་དང་། དུས་ཡུན་སྐར་མ་15ཙམ་གྱི་རིང་ལ་ངོ་རྒོལ་སྐད་འབོད་གནང་རྗེས། ལས་འགུལ་སྣེ་ཁྲིད་གནང་མཁན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་ལགས་དང་། རྒྱུན་ལས་གཞན་གཉིས་ཀྱིས་གཙོས་པའི་ལས་འགུལ་བ་ཚང་མ་འཛིན་བཟུང་གིས་རྒྱ་ནག་གཞུང་ཚབ་ཉེ་འཁྲིས་མན་དིར་མཱག་ཉེན་རྟོག་ཁང་དུ་ཁྲིད་ཡོད་པ་རེད། གནས་ཚུལ་མཁོ་གཏོང་བ་ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།